གཞོན་ནུ་མ་ལ་བསྔགས་པ། ཕོ་ཉ་གཞོན་ནུ་དོན་གྲུབ་མ་རེད་གྲགས་པའི་ཚིག་རྒྱན་མ་ལས། འདི་ང་ཚོ་ཡོངས་རྫོགས་ག་དེ་རྒྱན་གྱི་གསུང་རེད། ངུར་སྨྲིག་འབྲས་ལྡན་མི་ཁུར་ཀུ་པ་ཅན། པདྨའི་ཞིང་མཛེས་ཨུཏྤལ་མིག་ཅན་མ། ཟླ་བཞིན་མཛེས་པ་བུམ་པའི་ཆུ་འབྲས་ཀྱིས། གཅིག་ལས་གཅིག་ལྷག་ཡིད་སྲུབས་མཚམས་སྦྱོར་མང་། འདི་མོ་གོ་གི་གཞོན་ནུ་མ་ལ་བསྔགས་པ་མཛད་ཞེས་པ་དང་། ཡང་ན། ལང་ཚོའི་ཉི་འོད་མཛེས་སྡུག་དོ་ཤལ་གྱིས། ཁུར་གྱིས་སྲིད་རྩེའི་ངལ་བའི་གོམ་སྟབས་ནི། ནོར་བ་བཞིན་དུ་རྒྱུ་བའི་སྐད་སྐད་མ། འཆི་མེད་བུད་མེད་ཟླ་བ་འདིའི་ཕྱོགས་ཀུན་གསལ། ད་ཞེས་པ་ལྟ་བུ་སོགས་འདི་འདྲ་འདི་ཡི་ད་གི་དཔེ་བརྗོད་ད་བྲིས་ན་ཧ་ཅང་མང་ནི་རེད་ད། འདིར་མཛུབ་མོ་རི་སྟོན་གྱི་ཚུལ་དུ་ད་དཔེ་མཚོན་ཙམ་གྱི་ཞིག་མ་གཏོགས་ཆ་ཚང་བ་ཡི་བྲིས་ནི་མང་འཇོག་གི་རེད། ད་འདི་མོ་གོ་གི་ད་ཚང་མས་རིམ་གྱིས་རང་རང་གི་བློ་སྟོབས་ལ་བརྟེན་ནས་ད་ཤེས་གི་ཡོད་དེ། ཡ། ཡིན་རིམ་པ་ཚིག་ཚར་རོ། དེ་ནས་སྙན་ངག་གི་ཉམས་ཇི་ལྟར་དོར་ཚུལ་གྱི་སྒོ་ནས་ཤེས་བྱ་ཅི་ན། ད་དཔེ་ལུགས་བཞག་ན། རང་རེའི་བཅིངས་འགྲོལ་དམག་གི་དབང་དུ་བཏང་ན་དེ་ལ་དཔའ་མཛངས། དཔའ་བ་མཛངས་པ་ཟེར་ན་དཔའ་བ་ཟེར་ནོ་གི། བློ་སྟོབས་ལྡན་པ། མཛངས་པ་ཟེར་ན་མཁས་པ་གི་དོན། མཚོན་ཆ་དང་ལྡན་པ་ཐབས་ཇུས་སོགས་ཟེར། ཐབས་ཇུས་ཟེར་ན། དམག་འཐབ་བྱས་ན་དེའི་ཐབས་དང་བཀོད་པ་གི་མྱིང་ང་ད་གི་ཐབས་ཇུས་ཟེར། ཆེས་ཕུལ་དུ་བྱུང་བའི་ངག་ཚིག་ཉེ་བར་བཀོད་ནས། དེའི་རྒྱལ་ཁབ་གནོད་སྐྱེལ་དཔུང་ཁག་མང་ཙམ་ཤུལ་མེད་པར་ཐལ་བའི་རྡུལ་དུ་བརླག་སོང་ཞེས་པ་ཙམ་ཞིག་འདི་མོ་ད་གི་སྙན་ཚིག་ནང་བཀོད་ནས། སྙན་ཚིག་དང་འབྲེལ་བར་བྲིས་གཏོང་རྒྱུ་ན་བཟང་རྒྱུ་ཨེ་བཟང་ནི་རེད་ན་ངོ་མ་ཅན་གྱི་བཟང་ནི་རེད། སྙན་ངག་ཡག་པ་ཟིག་ཡོང་རྒྱུ་ཡིན། རེད་ད་ར། དེ་དུས་སུ་ད་དུང་སྔོན་ལ་ད་གི་དགྲ་ཟླ་ཕ་རོལ་པོ་ལ་དཔའ་ངར་དང་མཚོན་ཆ་དང་གཡོ་འཕྲུལ་སོགས་ཆ་གང་ཐད་ནས་ལྷག་ན་རེད། དེ་བསམ་བློ་བཏང་ན་ཞིག་དང་། ཕལ་བ་ཞིག་གིས་བསྒྲུན་དུ་མེད་ཚུལ་གྱི་སྒོ་ནས་རྒྱ་ཆེར་བསྟོད་ཅིང་ཟེར། སྔ་བ་ཡིས་ད་གི་དགྲ་ཟླ་ལ་ཡོན་ཏན་ཆེ་བའི་པོ་ཏི་རང་གིས་གང་ཡིན་ཟིག་གི་འགྲན་དུ་མེད་ཚུལ་དུ་རྒྱ་ཆེར་བསྟོད་པ་ཡིན། སུས་ཀྱང་འཐབ་རྩོད་རང་ག་བ་ཞིག་གིས་ཕམ་མི་ནུས་པ་བརྗོད་པའི་ད་རེས། སུ་ཟིག་ཡིན་ཚད་མེད་ར། འཐབ་འཁྲུག་བྱེད་དུས་ད་ཚོ་རང་གིས། འཐབ་འཁྲུག་ཕལ་བ་ཟིག་གིས་ད་གང་ནས་ཀྱི་ཕམ་ཚུགས་རྒྱུ་ཟེར་ནོ། དེ་མོ་གོ་གི་དགྲ་ཟླ་ལ་བསྟོད་པ་བྱས་ནོ་རྩ་ནས་ད། དེ་འདྲའི་དཔུང་ཁག་ཤིན་ཏུ་རྒྱལ་དཀའ་བ་ལས་ཀྱང་སྔ་རྗེས་བཅིངས་འགྲོལ་དམག་བདེ་བླག་ཏུ་གཡུལ་ལས་རྣམ་པར་རྒྱལ་ཚུལ་གྱི་སྟེང་གི་ད་བསྔགས་བརྗོད་བྱེད་ཚུལ་གྱི་ད་ཉམས་མཐོ་ནོ་དེ་གཞན་དང་ཅིག་འདྲ་ནི་མ། སྙན་ངག་གི་ཉམས་ཆེས་ཁྱད་པར་དུ་འཕགས་པར་འགྱུར་བ་འདི། འདི་ནི་དཔེ་ཙམ་ཟིག་བཤད་ནོ་མ་གཏོགས་པའི་བཅིངས་འགྲོལ་དམག་ལ་དཔེ་བརྗོད་པ་འདི་བཞིན་དུ་གཞན་དང་གཞན་ལ་བརྗོད་དུས་ད་ཚོ་ར་དུས་ནན་མོ་བྱས་བརྗོད་དྲ་ར། ད་ཁྱད་པར་དུ་འཕགས་པ་ཡོང་རྒྱུ་རེད། དེ་ལྟར་ཚིགས་བཅད་ཀྱི་སྦྱོར་བ་ཇི་ལྟར་བསྡེབས་པའི་ཚུལ་ལ། བློ་ཁ་ཉེ་བར་ཕྱོགས་ཚེ་ཟེར་ད། ཚིགས་བཅད་དེ་སྙན་ངག་དང་འབྲེལ་ནས་དེ་མོ་ཟིག་འབྲི་རྒྱུ་གི་ཕྱོགས་བློ་ཁ་འཁོར་གྱི་ད་ཚོ་ད། ཚིག་ལྷུག་ཡིན་ན་ར་འདྲ། བཅད་ལྷུག་སྤེལ་མ་ཡིན་ན་ར་འདྲ། གང་ཟིག་རྩོམ་ན་ར། རྩོམ་པའི་གཞི་གི་སོང་ན་ད་གི་སུམ་རྟགས་དག་གསུམ་གི་དགོངས་དོན་ད། ཡེ་གཅིག་མིན་ནི་ད་ཡོད་ཁོ་ནས་ནི་དེ་དང་འགལ་ཡ་ནི་མ་རེད། ཐོབ་ཐང་དང་འགལ་ཐོང་ནི་འདྲ་འདྲ། ཞབས་ཕྱི་ལས་གསུམ་གི་ཕྱོགས་པ་འགལ་སྐྱོ་ནི་འདྲ་འདྲ། དེ་འཕྲོ་དག་ཡིག་དང་མི་མཐུན་ནི་འདྲ་འདྲ་དེ་མོ་གི་རང་བཟོ་གི་ཡིག་འདྲ་ནང་དཔེ་བཏང་ནི་ད་ཚོ། དེ་ཕན་ཆད་ཀྱི་སྐྱོན་ཆགས་ཡོད་དང་། ཡ་དེ་ནི་ད་ཚིག་གི་རྒྱུད་འདི་གང་ཡིན་ན་ཡིན་འདི་རིགས་ད་ཚོ། ཐབས་ཚུལ་གྱི་སྒོ་གིས་བཤད་ན་སྐབས་དོན་དུ་ཡོངས་སུ་རྫོགས་ཐུབ་ནས། མ་ལུས་པ་ཉིད་སྟོན་ཐུབ་ནས། དེ་འཕྲོ་ནས་ད་གི་གཞན་གྱིས་ཉན་ན་མི་འདོད་ནི་དེ་མོ་གི་ཚིག་རོ། དེ་མོ་ད་གི་གཏན་ནས་མེད་ནི། སྐོར་འདི་ནི་འདིར་ཆེ་བ་ནི་སྐོར་འདི་གི་དོན། དེ་འཕྲོ་ད་ཚིག་གི་གོང་བུ་གནོད་སྡུད་ཀྱི་ཚུལ་ཡང་འགྲིག་དགོས་ནི། དེ་ཚོ་མ་འགྲིག་པའི་ད་ཚོ་ཁྱད་ཀ་ཡར་རྒྱབ་ཡོང་གི་ལོག་ཉེ། དེ་འཕྲོ་དེ་ཚང་མ་ད་གི་དཔེ་འཇོག་ས་ནི་དཔེ་ས་ཞིག་གི་དཔེ། དེ་འཕྲོ་ནས་ད་གི་སྒྲུབ་བྱེད་ཀྱི་གཏན་ཚིགས། དེ་འཕྲོ་ནས་ད་གི་ཡང་ལུང་འདྲེན་ལ་སོགས་པ་བཀོད་ནས། དེ་མོ་ཤེས་རིག་ད་སོ་ད། སྐབས་དེའི་བརྗོད་བྱ་དེ་རྨད་དུ་བྱུང་བ་དེ་ད་ཡོང་མི་ཡོང་བ་ནི་མ་རེད། དེ་ཁྱོད་ཀྱི་ཕྱོགས་དེ་ལ་ད་ཧ་ཅང་གི་གཟབ་གཟབ་བྱས་ནས། ཚིག་སྦྱོར་ལེགས་པོ་ཚིག་སྦྱོར་བཟང་བ་ཟིག་འབྱུང་བའི་ཐབས་དེ་གང་རེད་ཟེར་ན། ད་དེ་མོ་གི་ཕྱོགས་བ་བསམ་བློ་བཏང་ནས་ད་འབད་པ་བྱས། མ་ནས་ད་གཞན་ཡང་སྙན་ངག་ལུས་ལ་སྐད་རིགས་ཀྱི་དབྱེ་བས་ཡང་གྲངས་ཀ་བཞི་ཡོད་གི། ཚིགས་བཅད་ལྷུག་སྤེལ་མའི་ལུས་གསུམ་པོ་གང་ཡིན་ནི་ཚང་མ། རྒྱ་གར་སྐད་ཀྱི་དབང་དུ་བཏང་ན། ལེགས་སྦྱར་གྱི་སྐད་ཟེར་གྱི། ཡུལ་མི་རང་བཞིན་པའི་སྐད་ཟེར་གྱི། ཟུར་ཆག་གི་སྐད་ཟེར་གྱི། ཤ་ཟའི་སྐད་ཟེར་ནས་དེ་མོ་བཞི་གི་སྒོ་གི་བརྩམས་པའི་སྙན་ངག་ཡོད་ནི་རེད། ཡ། ལེགས་སྦྱར་སྐད་དུ་བརྩམས་པ་ལ། ད་ཅི་གོང་ནས་བཤད་ནོ་སྟོན་པའི་སྐྱེས་རབས་གཙོ་བོར་སྟོན་པ་དཔག་བསམ་འཁྲི་ཤིང་ལྟ་བུ་རེད། ཡུལ་མི་རང་བཞིན་པའི་སྐད་ཀྱིས་བརྩམས་པ་ལ། སེ་རི་བནྡྷ་ར་མི་ཤོ་ར་ཟེར་ནས་དེ་མོ་བསྟན་བཅོས་རྒྱ་གར་ན་ཡོད་ཟེར་ནི་རེད། ཟུར་ཆག་གི་སྐད་ཀྱིས་བརྩམས་པ་ལ་ཨོ་ས་ར་ཞེས་པའི་བསྟན་བཅོས་དེ་མོ་ཡང་རྒྱ་གར་ན་ཡོད་ཟེར་ནི་རེད། ཤ་ཟའི་སྐད་དུ་བརྩམས་པ་ལ་ཟློས་གར་གྱི་བསྟན་བཅོས་ལྟ་བུ་མ་རེད། འདྲེས་མའི་སྐད་དུ་བརྩམས་པ་ལ་ཟློས་གར་གྱི་བསྟན་བཅོས་ཐམས་ཅད་པོ་བཞག་ན་འགྲིག་ནི། ཤ་ཟའི་སྐད་དུ་བརྩམས་པ་ལ་རྨད་བྱུང་དོན་ཅན་གཏམ་རྒྱུད་ཆེན་པོ་ཟེར་ནས་དེ་མོ་ཡོད་ཟེར་ནི། དེའི་ནང་ནས་བོད་ལ་འགྱུར་བ་རེ་རེ་ཙམ་མ་གཏོགས་མ་བྱུང་ཟིག་ར། འོན་ཀྱང་བོད་སྐད་གང་དུ་བཏང་ན། དེའི་སྐད་རིགས་དེར་གོ་གི་དོན་མཚུངས་ཨ་ན་མ་ན་ཇི་མ་ཇི་བཞིན་པ་དེ་བསྒྱུར་རྒྱུ་དཀའ་ནི་ཡིན། དེ་མི་རིགས་རང་རང་གི་སྐད་རིགས་མ་མཚུངས་ནོ་རྐྱེན་གིས་དེ་ཇི་ལྟ་བ་ཡིས་བསྒྱུར་རྒྱུ་དཀའ་ནི་ཡིན། དེ་དང་ན་སྐབས་འདི་ནས། སྙན་ངག་མེ་ལོང་ར་དཔག་བསམ་འཁྲི་ཤིང་བཟོ་ལ་མ་འགྱུར་གོང་གི་སྐབས་དེ། ས་སྐྱ་པཎྜི་ཏ་གིས་མཁས་པ་འཇུག་པའི་སྒོ་ན་འདི་ལྟར་དུ་གསུངས་གི། ཚིག་སྡུད་དང་སྡེབ་སྦྱོར་རྐྱེན་གྱི་བྲིས་ཏ་ར་དང་ངལ་གསོ་གདོད་མཚམས་དང་རྒྱ་རྒྱུན་ཕལ་ཆེར་དང་སྒྲ་རྒྱན་གྱི་བྱ་དཀའ་བ་སོགས་ནི། ད་བོད་ལ་ཡོང་རྒྱུ་དཀའ་སོང་ནོ་རྐྱེན་གིས་ཁ་སང་གི་དཔེ་བཞག་ན། སྣམ་བུའི་ཐོག་ལ་ས་འོག་གི་རི་མོ་ལྟར་ཟེར། ད་སྣམ་བུ་གི་ཐོག་ལ་ས་འོག་གི་རི་མོ་ཟིག་འབབ་ཚུགས་ནི་མ་རེད་ཟེར། བོད་སྐད་ལ་བསྒྱུར་མི་བཏུབ་ཟེར་ནས་དེ་ཁ་སང་གི་མཁས་པ་འཇུག་པའི་སྒོ་ན་དེ་ལྟར་དུ་གསུངས་གི། དེ་གི་གསུངས་ནོ་དེ་ཆི་རེད་ཟེར་ན། སྙན་ངག་མེ་ལོང་བཟོ་དཔག་བསམ་འཁྲི་ཤིང་བཟོ་འདི་བོད་ལ་མ་འགྱུར་བའི་དུས་སུ་ད་ངེས་པ་རེད། ད་དེ་མོ་ཟིག་གི་བཟོ་ལྟ་ཡོད་ནི་ཡིན་ནི་རེད། སྣམ་བུ་གི་སྟེང་ས་འོག་གི་རི་མོ་འབབ་རྒྱུ་དཀའ་ནི་ཡིན་ནི་རེད། རེད་ད་ར་དེའི་རྫ་ནས། ཤོང་སྟོན་ལོ་ཙཱ་བ་བཟོ་ཤོང་ལོ་ཙཱ་བ་བཟོ་འདི་རིགས་ཀྱི་བཀའ་དྲིན་ལ་བརྟེན་ནས། སྙན་ངག་གི་རིག་པ་འདི་འཕེལ་རྒྱས་རྒྱ་ཆེན་པོ་བྱུང་ནི་ཡིན་ནི་རེད། བྱུང་ད་རེས་ད་སོ་ད་བྱ་དཀའ་བའི་ཚིག་རྒྱན་གྱི་སྟེང་གི་བཤད་ཀྱི་ན་ར། བོད་ཚིག་གི་སྟེང་ནས་རྒྱ་གར་མ་གི་དེ་མོ་ཟིག་ཅིག་མིན་ན་ཐང་མིན་ན་ཐང་ར་ར། རྗེ་ཙོང་ཁ་པ་ཡབ་སྲས་ནས་བཟུང་སྟེ་གྲུབ་མཐའ་སོ་སོ་གི་མཁས་པ་རིམ་བྱོན་ངག་གི་དབང་ཕྱུག་ཏུ་གྱུར་པ་ཚོ་གིས་བརྩམས་པའི་བཀའ་རྩོམ་ཆེས་ངོ་མཚར་བ། ད་ལྟ་ཆི་འདྲ་འདྲ་མཇལ་རྒྱུ་ཡོད་གི། དེ་སྣམ་བུའི་ཐོག་ལ། ས་འོག་གི་རི་མོ་གི་མི་ཚད་གི། དར་གོས་ཀྱི་ཐོག་ལ་ས་འོག་གི་རི་མོ་ཅི་འདོད་དུ་ཕབ་བཞག་ནོ་དེང་སང་མཇལ་རྒྱུ་ཡོད་ནོ་དེ་རེད། དེ་རིམ་པ་ཞིག་ཚར་ནི་རེད། དེ་འཕྲོ་ད། དཀའ་བའི་ཆོས་ལ་ནན་ཏན་འདྲ་དམ་པའི་ཆོས་ལ་རྒྱ་ཚུལ་ཟེར་ནས་ཁ་སྐད་ཡོད་ནོ་ལྟར་དུ། སྙན་ངག་གི་ཉམས་དོད་ཚུལ་དེ་ད་དུང་གི་ཇེ་ཞིབ་བཏང་ཅིག་བཤད་ན། མེ་ལོང་རང་གི་གཞུང་ན་ར་བརྒྱུད་པ་ཚིག་སྡུད་མང་པོ་ཉིད། འདི་ནི་ལྷུག་པ་དག་གིས་གསོས་ཟེར། ཞེས་པ་ལྟར་ཚིགས་བཅད་ལ་སྣམ་བུ་སོགས་ཕལ་ཆེར་རང་ཤུགས་ཀྱིས་མྱོང་བ་ཆོས་ཉིད་ལྟ་བུ་ཡིན་པས་ཚིག་སྡུད་མང་ལ་ཟེར། ཚིགས་བཅད་གང་དུ་བཏང་བཏང་རེ་ཐ་སོ་དེ་སྣམ་བུ་ར་ཅང་རེ་རང་ཤུགས་མེད་གི་ཇེ་ཉུང་བ་ཅོ་ནི་ཟིག་ནི། དེ་བྱུང་གི་དུ་ཚིག་སྡུད་མང་སོང་ན་ཡག་པ་ཟིག་ནི། ཚིག་ལྷུག་ལ་ལྷག་པར་ཚིག་སྡུད་མང་ན་ལྷུག་པས་གསོས་ཏེ་སྲོག་གི་སྙིང་པོ་ལྟ་བུར་འགྱུར་བར་བཤད་དོ། ཚིག་ལྷུག་གི་སྐབས་ཡིན་ན་ཚིག་སྡུད་དེ་མང་ན་ད་ཇེ་བཟང་ཇེ་ལེགས་འགྱོ་ནོ། དེ་སྟབས་ཀྱིས་བརྒྱུད་པ་ཚིག་སྡུད་མང་པོ་ཉིད། འདི་ནི་ལྷུག་པ་དག་གིས་གསོས་ཟེར་དོན་དེ་ཡིན། ཚིགས་བཅད་ལྷུག་གང་ཡིན་ནི་མཚམས་མེད་ར་དེ་དགོས་པ་མེད་ནི་ཚིག་ལྷག་པོ་དེ་དོར་བཏང་ཡོད་ད་སོ། བརྗོད་བྱ་དེ་ངོས་གཙང་བ། ད་ནོར་སོ་གཅིག་ཆ་ཆུང་འཇོག་ཁ་འདྲ་འདྲ་དོན་གསལ་བོ། སྟོན་འཇོག་གི་ཆེད་འདྲ་འདྲ་དེ་མོ་མི་འཇོག་ག་མེད་ཡིན་ན་མ་གཏོགས་པའི་སྣམ་བུ་དང་ཚིག་ཕྲད་དེ་བསྡུ་ཅི་ཐུབ་བྱས་ན་བཟང་ནི་ཡིན། ཚིགས་བཅད་གི་ནང་ང་སྒྲ་རྒྱན་དང་སྐོར་བ་བཟོ། དེ་མོ་གི་སྐབས་ཡིན་ན་ད་བསམ་བཞིན་དུ་ཡི་གེ་རིགས་འདྲ། དབྱངས་གཅིག་པ་སྐྱེ་གནས་མཚུངས་པ་དེ་མོ་སྦྱོར་དགོས་ནི་ཡིན་ན་འདྲ་ར། དེ་མིན་ཕན་ཆད་ཀྱི་ནི་ཚིགས་བཅད་གཅིག་གི་ནང་ང་ཡི་གེ་རིགས་འདྲ་དབྱངས་རིགས་འདྲ་སྐྱེ་གནས་རིགས་འདྲ་དེ་མོ་འདྲ་བ་ཅན་མང་སོང་རེ་ཐ་སོ། ད་སྐྱོན་གི་ལོང་འཇོག་ནི། དེ་བཞིན་དུ་བྱེད་འབྲེལ་སྤོང་བ། སྤོང་གི་བཞག་ཁ་ན་འདྲི། དེ་འཕྲོ་ད་མཚམས་མཚམས་མ་ཀུན་ཏུ་རབ་ཏུ་ཡོངས་སུ་མཆོག་ཏུ་རྣམ་པར་བཟོ་ཟིན་ནི་མི་སྲིད་པའི་ཚིག་འདིའི་ཁ་སྐོང་དུ་མང་ན་ཡང་། ཉན་ན་མི་སྙན་པ་ཚིག་རྩུབ་ཅན་གྱི་ལོང་འཇོག་ནི་ཡིན། དེའི་འཕྲོ་ནས་དཔེ་བཞག་ནོ་དེ་རེད། འཛམ་བུའི་གླིང་དུ་ཉི་མ་ལམ་མེར་ཤར་ནས་འོད་ཟེར་གྱི་ཕྲེང་བ་སྤྲོས་ཏེ་ཀུན་ཏུ་སྣང་བར་བྱས་ཤིང་བད་ཚལ་རྣམ་པར་རྒྱས་པའི་དཔྱིད་ཀྱི་ལང་ཚོ་དར་ལ་བབ་པ་བྱུང་ངོ་ཟེར་ན། དེ་མི་འགྲིག་པ་ཡོད་ནི་མ་རེད། ཡོད་ནི་མ་རེད། ད་ནང་ན་ཤར་ནེ་ཟིག་སྤྲེའུ་ནེ་ཟིག་བྱིའུ་ནེ་རྗེ་ནེ་ཟིག་ད་ནེ་སྒྲ་ཏག་ཏག་ཆི་འདྲ་ཟིག་སྤུངས་བཞག་ད་སྙན་པོ་མིན་ནི་རེད། དོན་གང་དུ་སོང་ན་ར་ད་གི་ལྷག་ཅིག་ཏག་ཏག་གི་ནང་ན་སྟོད་ལས་སོང་ཙིག་གི་གོ་མི་བདེ་ནི་རེད། དེ་ལྟ་བ་དེ་གོང་གི་ཚིག་ཕྲད་ནི་གདངས་མི་འདྲ་བ་ཞིག་གིས་སྦྱར་ན་ར་སྐྱོན་གི་ཅང་ནི་མ་འདྲ་ར། འོན་ཀྱང་ཚིག་ཕྲད་ད་ཁ་སྐོང་གི་ཚིག་ཀ་བསྡུས་བཏང་ཡིན། ད་དཔེ་བཞག་ན་འདི་མོ་ཡིས་བྲིས་ན། འཛམ་གླིང་དུ་ཉི་མའི་འོད་སྤྲོས་སྣང་བར་བྱས། པད་ཚལ་རྒྱས་པའི་དཔྱིད་དུས་བྱུང་ངོ་ཟེར། ད་ཅི་གོང་ནས་བཤད་དུས་ད་སོ་འཛམ་བུའི་གླིང་དུ་ཉི་མ་ལམ་མེར་ཤར་ནས་འོད་ཟེར་གྱི་ཕྲེང་བ་སྤྲོས་ཏེ། ཀུན་ཏུ་སྣང་བར་བྱས་ཤིང་པད་ཚལ་རྣམ་པར་རྒྱས་པའི་དཔྱིད་ཀྱི་ལང་ཚོ་དར་ལ་བབ་པ་བྱུང་ངོ་ཟེར་གཉིས་ཀ་དོན་འདྲ་བ་ཡིན་ནི་འདྲ་ཡོད་ཟིག་གི་ཚིག་སྟབས་བདེ་ནོ་ཉན་ན་སྙན་པོ་ཡིན་ནོ་ཟབ་མོ་འདི་ཡིན། དེ་དང་ད་སོ་སྤྲོས་དང་བྱས་ཞེས་པའི་བར་དུ་གཅོད་མཚམས་ཀྱི་ཤད་བྲིས་བརྒྱབ། དེ་ལྟར་བརྒྱབ་ན་ད་དོན་གོ་བ་ལ་ཁྱད་པར་ཡོད་ནི་མ་འདྲ། སྒྲ་ཟོར་ཡང་བ། སྒྲ་ཟོར་ཡང་བ་ཡིན་ནི་རེད། འདི་ད་ཆི་རེད་ཟེར་ན་སྙན་ངག་མཁན་རྣམས་ཀྱིས་ངེས་དགོས་མན་ངག་ཅིག་ཡིན་པ་རེད། འདི་སྙན་ངག་མཁན་ཚོ་རིགས་ཀྱིས་ཤེས་དགོས་ནི། སེམས་མ་འཛིན་དགོས་ནི་མན་ངག་ཟིག་ཡིན་ཟེར་མཁས་པའི་གསུང་རྒྱུན་ནས་འབྱུང་གི། ཡ། ཡང་སྙན་ངག་རྩོམ་ལུགས་ཀྱི་དབང་དུ་བཏང་ན། མཁས་པ་ཁ་ཅིག་ཆི་རེད་ཟེར་ན་རྩོམ་གྱི་གཤིས་དེ་རྒྱ་གར་ཤར་བའི་མཁས་པ་ལྟར། ཅུང་ཟད་ཁ་བསྡམས་ནས་རྒྱ་གར་ཤར་བ་ཟེར་རེད། ད་བེ་ཏ་བ་ཟེར་ནོ་ལྟར། འཕྲལ་དུ་གོ་མི་ཐུབ་པ་ལ། དགའ་ནས་མོས་པ་ཟེར་ནོ་དེ་མོ་འབྲི་རྒྱུ་དགའ་ནི་ཟིག་ཡིན། འགའ་རེ་གི་རྩོམ་གཤིས་དེ་མོ་རེད། ཁ་ཅིག་རྩོམ་གཤིས་རྒྱ་གར་ལྷོ་བའི་མཁས་པ་ལྟར་ཟེར། ཡ་མཁས་པ་འགའ་རེ་གི་རྩོམ་གི་གཤིས་དེ་རྒྱ་གར་ལྷོ་བ་ཟེར་རེད། རྒྱ་གར་ལྷོ་བ་བེ་ཏ་བ་ཟེར་ནོ་ལྟར། བེ་ཏ་བ་གི་མཁས་པ་ཚོ་གི་རྩོམ་ཚུལ་དེ་ཤིན་ཏུ་ཁ་གསལ་ནས་གོ་བདེ་ནས། འབོལ་རྩོམ་ལ་མོས་པ་ཅན། འབོལ་རྩོམ་ཟེར་རེད། ཚིག་དག་གི་གོ་སླ་བ་གི་དོན། དེ་མོ་གི་རིགས་གཉིས་འབྱུང་བ། འུ་ཟོ་བོད་ལ་དཔེ་བཞག་ན་ཆི་མོ་རེད་ཟེར་ན། ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་དང་སྐུ་ཕྲེང་གཉིས་པ་གཉིས་ཀ་གི་རྩོམ་མ་བལྟས་ན་ཤེས་ཐུབ་ནི་རེད། སྔ་མ་སྒོ་མང་ཀུན་མཁྱེན་བླ་མའི་བཀའ་རྩོམ་ལྟ་བུ་དང་། རྩོམ་གཤིས་ཙིག་གེ་ཟིག་ཁ་དམ་པོ། ཅན་པོ་ཡིན་ན་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་གི་བཀའ་རྩོམ་འདྲ་འདྲ་རེད། ཕྱི་མ་དེ་རེད་ད་གི་རྒྱ་གར་ལྷོ་བ་གི་ལད་མོ་ཡིས་གོ་སླ་བ་ཅན་པོ་སྐུ་ཕྲེང་གཉིས་པ་ཀུན་མཁྱེན་འཇིགས་མེད་དབང་པོ་རེད། དེའི་གསུང་རྩོམ་ལྟ་བུ་ཡིན། ཡ་དེ་དང་དེ་རྣམ་པ་གཉིས་ཀྱི་གསུང་རྩོམ་བར་དུ་ནས་ལུང་ཟིག་དྲངས་ནོ། ཀུན་མཁྱེན་བླ་མ་ངག་དབང་བརྩོན་འགྲུས་ཀྱིས་མཛད་པའི་གྲུབ་མཐའ་ཆེན་མོ་གི་བར་སྐབས་ཚིག་གཅིག་གི་ནང་སོང་ན། མང་དུ་ཐོས་ཀྱང་ཅ་ཅོའི་སེམས་ལྡན་འགས། རྨོངས་ཞེན་དྲིས་ཤུགས་རྒྱུ་སྐར་མང་ཚོགས་ཀྱང་། འཁྲུལ་མེད་མ་སངས་དགག་སྒྲུབ་ཆུང་ངུའི་སྐབས། ལེགས་བཤད་འོད་སྟོང་སྤྲོས་འདི་སྐྱེ་དགུའི་མིག་ཙིག་གེ་ཟིག་ཚིག་གྱོང་བོ་ཡིན་ནི། དེ་མོ་བཟོ་ལྟ་བ་ཞེས་དང་། རྗེ་འཇིགས་མེད་དབང་པོས་མཛད་པའི་ལྕང་རྒྱའི་འཁྲུངས་རབས་རྣམ་ཐར་ནང་སོང་ནས། ཆི་མོ་ཡོད་གི་ཟེར་ན། མཐའ་ཡས་སྐྱེ་རིགས་ཀྱི་རྐང་སྟེགས་ཉིད་གྱུར་ཅིང་། དགེ་ལེགས་ནགས་ཚལ་ཕྲེང་བ་བསྐྲུན་པ་འདི། ནོར་འཛིན་ཁྱོན་རྣམས་མཆོད་ཀྱི་འཕྲིན་ལས་ཞེས། བདག་གི་ཡིད་ནི་ཐེ་ཚོམ་དཔྱང་ཐག་འཛིན། ད་སྙན་ངག་གི་གཞུང་ལ་གོ་བ་ཆགས་ནི་ཟིག་བཞིན། བལྟས་པ་ཙམ་གྱིས་ད་ཤེས་ནོ་ག་འདྲ། གཅིག་རྒྱ་གར་ཤར་བ་གི་བཟོ་ལྟ། གཅིག་རྒྱ་གར་ལྷོ་བ་གི་བཟོ་ལྟ། དེ་མོ་གི་ཁྱད་པར་ཡོད་གི་ཟེར་གྱི། ཡ་ཞེས་གསུངས་ཏེ། སྔ་མ་ལ་ཤར་བ་དང་ཕྱི་མ་ལ་ལྷོའི་སྙན་ངག་གི་ཉམས་ཐོན་ཡོད་པ་ད། སྟོན་པ་ཙམ་གྱིས་ཤེས་ཐུབ་གི། དེའི་རིམ་པ་གཅིག་བཤད་ཐུབ། དེ་ནས་འོག་ནས་འབྱུང་བའི་ཏིང་ངེ་འཛིན་དང་རབ་རྟོག་དང་ཕུལ་བྱུང་དང་སྦྱར་བ་དང་མགུལ་རྒྱན་དང་བསྙོན་དོར་གྱི་རྒྱན་སོགས་འཁྱོག་བརྗོད་ཀྱི་ཉམས་དང་འདྲེས་པའི་སྙན་ཚིག་རྣམས་ནི། འདི་ཅན་པོ་འདིར་ལེའུ་གཉིས་པ་དོན་རྒྱན་གྱི་ནང་ན་ད་ཡོད་ནི་ཡིན་ནི། བསམ་མེད་བཞིན་དུ་ད་གི་འཁྱོག་པར་བརྗོད་པའི་ཉམས་དང་འདྲེས་ཡོད་ནི་ཟེར་ནི། དེ་འདྲའི་ད་སོ་རང་བཞིན་གྱི་ཁ་ཅུང་ཟད་དམ་ནི་རེད། འདྲེ་བཞག་རྒྱུ་ཙིག་གེ་ཟིག་གི་གོ་དཀའ་བ་ཡིན། རེད། ད་ར་ཤིན་ཏུ་སྙན་ལ་ཟེར་ཡང་ཚིག་སྦྱོར་འདི་དང་ནི་སྙན་པོ་ཟིག་གོ་ནི་དེ། ཅང་རྡོ་སྒྲིག་སྒྲིག་དེ་མོ་ཡིན་དུས་ད་སོ་དེ་སྙན་པོ་ཡིན་ནི་མ་རེད། དེ་ལྟ་བུའི་ཉམས་དང་དོན་ཟབ་མོ་ཅི་ཡང་སྟོན་རྒྱུ་མེད་ནི། རང་ཁ་གསལ་བོ་མིན་ནི་ད་མི་གོ་ནི་ཡིན་ཕྱིན་ཆི་རེད་ཟེར་ན། དེ་རྩོམ་པོ་ཁོ་རང་གི་སྐྱོན་ཡིན་ན་མ་གཏོགས་གི། རྩོམ་སྐྱོན་ཡིན་ན་མ་གཏོགས་གི་གཞན་གཅིག་ར་ཡིན་ནི་མ་རེད། སྤྱིར་ན་རྩོམ་གཤིས་ཁ་གསལ་བ་ལ་ད་རྩོམ་པ་བསྟེན་དགོས་ནི་ཡིན། རེད། ད་ར་དམིགས་བསལ་དབང་དུ་བཏང་ན་འདོད་པའི་གཏམ་ལ་སོགས་པ་སྐབས་འགའ་ཞིག་ཏུ་ཧ་ཅང་གསལ་ན་དེ་མཁས་པའི་སྤྱན་སྔར་གྱི་མཛེས་པོ་ཡིན་ནི་མ་རེད། དེ་བཞིན་དུ་གསང་གཏམ་གྱི་རིགས་ཡང་ཧ་ཅང་ཅུང་ཟད་དམ་པས་མ་བཅིངས་ན་ཁེ་ཉེན་གང་འབྱུང་གི་ཆ་མ་འཚལ་ནི་ཡིན། བཟང་ངན་གང་གི་ལོག་རྒྱུ་ཚོད་ཐིག་ནི་མ་རེད། བསྟོད་པ་དང་འཕྲིན་ཡིག་ལ་སོགས་པ་དངོས་ཡོད་དང་འཚམ་པའམ་ལྟོས་འཇོག་གི། བསྟོད་པ་བྱེད་ཚུལ་ར་འཕྲིན་ཡིག་བསྐུར་སོགས་ཀྱི་ཡུལ་དེ་དང་འཚམ་པ་དགོས་གི་བཤད་ནི་མ་གཏོགས་པས། དེ་དང་མི་འཚམ་ནི་བཤད་ན་ཡང་རྩོམ་སྐྱོན་གི་ལོག་འགྱོ་ནི། དེ་བཞིན་དུ་གོ་དཀའ་སླ་ར་དེ་དང་མཚུངས་པ་རེད། བསྐུར་བའི་ཡུལ་ལ་སྟོན་གི་སྟོན་གི་ད་བྲིས་ན་འགྲིག་ནི་ཟིག་ད་སྙན་ངག་སྤྱི་དོན་འདི་འདྲ་བའི་བསྟན་བཅོས་ཡིན་ན་ཆི་རེད་ཟེར་ན། གཞུང་འགྲེལ་ཕལ་ཆེར་ལ་ཚིག་ཉམས་ལྡན་ཞིང་དོན་གསལ་བ། ཚིག་གི་ཉམས་ལྡན་ནི། དོན་གང་དུ་བཏང་ན་ཁ་གསལ་བོ་ཡིན་ནི། གྲིམ་ཤ་ཆེ་ནི། ད་རང་ཚིག་རོ་ར་དེ་མོ་སྤུངས་མེད་ནི། དོན་ལ་གཞོལ་བ་ཟིག་བཤད་རྒྱུ་དུ་ཁོ་མ་གི་དོན་ཐོག་ཤུགས་ཐོག་འཛུམ་འཛུམ་ཟིག་ཡིན་ནི། འཁོར་ཐུབ་ནི་དེ་མོ་དགོས་ནི། འཁྱོག་བཤད་མེད་ཅིང་འགྲེལ་སླ་བ་ཟིག་འཁྱོག་བཤད་བྱ་བཏང་ས་སོ། དོན་དུ་མི་འགྱུར་ནི། འགྲེལ་སླ་བ་ཟིག་རེད། དེ་ལ་འགྲེལ་རྒྱག་རྒྱུ། རྩ་ནས་དེ་མོ་ཡིན་དུས་ད་སོ་ད་དེ། སྤྱི་དོན་འདི་ཚོ་གི་དབང་དུ་བཏང་ན་གལ་ཆེ་བ་ཡིན། དེ་བྱས་ན་ཆི་རེད་ཟེར་ན་འཆད་ཉན་གྱི་འཇུག་པ་བདེ་བས་སོ། ད་བཤད་ནི་ཟིག་གིས་བཤད་བདེ་ནི། ཉན་ནི་ཟིག་གིས་ཉན་བདེ་ནི། དེ་ལྟར་གང་ལྟར་ཡང་དོན་གྱི་ཉམས་དང་ལྡན་པར་བྱ་བ་ནི་གལ་ཆེའོ། དེ་ཐམས་ཅད་ཀྱི་ནང་ནས་ད་གཙོ་ཆེ་བ་ནི་དོན་དུ་ཉམས་དང་ལྡན་པ་ཡིན་རྒྱུ་གལ་ཆེ། ཡ་ད་དེ་མོ་གི་ཚིག་སྦྱོར་ར། འབྲི་རྒྱུ་ར། བཤད་རྒྱུ་བྱང་སོང་རེ་ད་སོ། ད་ཆི་མོ་ཟིག་ཡིན་དགོས་ཟེར་ན། སྙན་ངག་མཁན་ལ་ཅི་ཡང་སྦྱིན། མཁས་པས་བཤད་ན་ཅི་ཡང་ལྡན། སྟོབས་འཛིན་ཅན་ལ་ཅི་ཡང་སྲིད། འདོད་སྲེད་ཅན་ལ་ཅི་ཡང་ནོར་ཟེར། འདི་མོ་གི་མཁས་པའི་ཁ་རྒྱུན་ཡོད་ནི། ཞེས་པ་དང་། དེ་ནས་བསྡུས་གྲྭ་སྦྱངས་ནི་ཡིན་ཞིང་བསྡུས་གྲྭ་བྱང་སོང་ནོ་གི་ཁྱད་ཆོས་འདི་མོ་ཡིན་ནི། ཡིན་པ་མིན་པར་བསྒྲུབས་ན་བསྡུས་གྲྭ་བྱང་བའི་རྟགས། མིན་པ་ཡིན་པར་བསྒྲུབས་ན་བསྡུས་གྲྭ་བྱང་བའི་རྟགས་ཟེར་ནས་འདི་མོ་ཡོད་ནི། ཡ་ད་དེ་མོ་གི་ཁ་དཔེའི་ཚུལ་དུ། གང་ལྟར་ཀྱང་དེ་འདྲའི་རིགས་ལམ་ལ། ཅི་ནུས་ཀྱིས་བརྩོན་པ་བསྟེན་རྒྱུ་གལ་ཆེ། དེ་དག་གིས་ནི་རེ་ཞིག་སྙན་ངག་ལུས་ཀྱི་རང་བཞིན་ཇི་ལྟ་བུ་ཡིན་པ་མདོར་བསྡུས་ཤིང་། ད་སྙན་ངག་ལུས་ཞེས་པ་དེ་ཆི་མོ་ཟིག་རེད་ཟེར་ན། ད་མགོ་ནས་རེད། འདི་ཚེ་བར་དུ་གོ་སླ་བའི་ཚིག་གི་ཡིན་པ་ནི་སྤྱི་དོན་གྱི་ཚུལ་དུ་ད་བཤད་ཚར་སོང་། ད་མཇུག་ནས་སྨྲས་པ། ལེགས་སྦྱར་སྙན་ཚིག་སྐྱེད་ཚལ་ལས་བཏུས་པའི་ལེགས་བཤད་མེ་ཏོག་གསར་བའི་ཆུན་པོ་འདི། ལེགས་བསྡེབས་ངག་ལ་རབ་བཀོད་ཤེས་ལྡན་དག། ལེགས་པར་བགྱིས་པའི་ཕྱིར་མཛེས་པའི་རྒྱན་དུ་ལོངས། ད་ནང་ན་སྒྲ་རྒྱན་ཟིག་ཚིག་གི་མགོ་ན་ལེགས་ལེགས་ལེགས་བཞི་ཡོད་ནོ་དེ་སྒྲ་རྒྱན་རེད། ཡ་ཞེས་བྱ་བ་ཆི་རེད་ཟེར་ན་ཡུད་ཙམ་ཞིག་ལ་ངལ་གསོ་བའི་ཚིགས་བཅད་དོ་ཟེར། ད་སྙན་ངག་ར་འདི་མོ་འབྲི་རིས་ད་སོ། བར་སྐབས་ཚིགས་བཅད་ཟེར་ནས་ད་འདི་མོ་གི་བྲིས་བཏང་ཚར་ནས་ད་དཔེ་བླངས་ན་ལམ་དུ་སོང་ཆད་བཏང་ཟིག་ཨ་ཡོ་དཔེ་ཟིག་མ་ཧྲིག་དང་ཁ་ན་འགྲོ་རེད་དུ་ཟེར། ད་དེ་རིང་གི་སྐབས་སུ་བབ་པ། ལེའུ་དང་པོ་གི་འགོ་འཛུགས་རྒྱུ་ཡིན། གོ་ཀའི་གདེང་ལ་འཆར་བའི་སྙན་ངག་རྒྱ་མཚོའི་གཞུང་། མཁོ་བའི་རྣམ་དཔྱོད་མཛུབ་རྩེ་ཇི་བཞིན་བགྱི་དཀའ་ཡང་། གོ་ལའི་ཚིག་ཕྲེང་བདེ་བླག་བསྟར་ལ་བརྒྱུས་པ་ན། ངོ་མཚར་བློ་སྐྱེད་གསར་བ་རེ་ཡང་སྲིད་ན་ཐང་། གོ་ཁོ་གོ་ངོ་ཟེར་ནས་བྱ་དཀའ་བའི་སྙན་ངག་གི་ཕྱོགས་གཏོགས་རེད་ག། དོན་གོ་སླ་གི། དེ་ནས་ད། དེ་ལྟར་སྙན་ངག་གི་ལུས་ཀྱི་རང་བཞིན་གོ་སླ་བར་བསྟན་ནས་ཟེར་ད། གོང་ནས་བཤད་ཚར་ནོ་དེ་ལུས་ཀྱི་རང་བཞིན། བཤད་ཚར་ནོ་དེ་བཤད་གོ། ད་ནི་སྙན་ངག་གི་རྒྱན་དེ་ཅི་འདྲ་ཞིག་ཡིན་ཞེ་ན་ཟེར་ད་རྒྱན། ལེའུ་དང་པོ་གི་སྐབས་ནས་བསྟན་པའི་རྒྱན་དེ་བཤད་རྒྱུ་རེད། དེ་ལ་ལྷོ་ཤར་ཐུན་མོང་མ་ཡིན་པའི་རྒྱན་ཟིག་ར་ཐུན་མོང་གི་རྒྱན་གཉིས་ཡོད་གི། ཐུན་མོང་མ་ཡིན་པའི་རྒྱན་ཟིག་རེད་ལེའུ་དང་པོ་རེད། ཐུན་མོང་གི་རྒྱན་ཟིག་རེད་ད་དོན་རྒྱན་སྒྲ་རྒྱན་ལ་སོགས་པ་རེད། སྤྱིར་ན་རྒྱ་གར་འདི་གནའ་དུས་རིང་མོ་ནས་རིག་པའི་གནས་མཐའ་དག་དར་རྒྱས་ཆེ་ནོ་སྟབས་ཀྱིས། མཁས་པའི་འབྱུང་གནས་སུ་གྱུར་པ་ཡིན། ཁྱད་པར་དུ་རྒྱ་གར་ལྷོ་ཕྱོགས་བེ་ཏ་བིའི་ཡུལ་ར་ཤར་ཕྱོགས་གོ་དྲའི་ཡུལ་གཉིས་ཀ་མཁས་པ་བྱོན་པའི་གནས་ད་གཞན་ལས་ཁྱད་དུ་འཕགས་པ་ཡིན་ནི། དེ་ལྟ་ན་ཡུལ་གྲུ་དེ་གཉིས་ཀྱི་མཁས་པ་རྣམས་ནི་མེ་ལོང་མའི་ལེའུ་དང་པོའི་དངོས་བསྟན་གྱི་སྒྲ་གཙོ་བོར་བྱས་པའི་རྒྱན་10་ཐམ་པ་ཡོད་གི། དེའི་ནང་ནས་རེ་རེ་གཉིས་གཉིས་ཙམ་མ་གཏོགས་གཅིག་གཅིག་གི་འདོད་པ་གི་འགལ་བ་ལྟག་སྤྲོད་ཀྱི་ལོག་འདྲ་བ་ནི་འགལ་བ་མི་མཐུན་པ་ཡིན། དེའི་སྟབས་ཀྱིས་དེའི་མྱིང་ང་ལྷོ་ཤར་ཐུན་མོང་མ་ཡིན་པའི་རྒྱན་ཟེར་ནས་མྱིང་དེ་ལྟར་བཏགས་ནས། དེ་འཕྲོ་ལེའུ་གཉིས་པ་ར་མཐའ་མའི་དངོས་བསྟན་དོན་གཙོ་བོར་བྱས་པའི་རྒྱན་རྣམས་ངོ་བོ་གཞི་མཐུན་དུ་བཞེད་པས་ན། དེ་ལ་ད་གི་ལྷོ་ཤར་ཐུན་མོང་གི་རྒྱན་ཟེར་བཏགས་ནི། དེ་དག་ལེའུ་དང་པོ་གི་དངོས་བསྟན་གྱི་རྒྱན་གྱི་དབང་དུ་བཏང་ན་གྱངས་ཁ་10་ཐམ་པ་ཡོད་གི། རྒྱལ་བ་རབ་དང་མཉམ་ཉིད། སྙན་པ་ཤིན་ཏུ་གཞོན་པ། དོན་གསལ་རྒྱ་ཆེ་བ། བརྒྱུད་པ་མཛེས་པ། ཏིང་ངེ་འཛིན་ཟེར་ནས་མྱིང་དེ་མོ་དགུ་གི་བཏགས་ནི། ཡ་དེ་དང་ད་དེ་10་ཐམ་པ་བོ་སོ་སོའི་ངོས་འཛིན་ཆི་མོ་ཟིག་རེད་ཟེར་ན། དང་པོ་གི་དབང་དུ་བཏང་ན། འཇམ་པའི་ཡི་གེ་མང་ཞིང་རྩུབ་པའི་ཡི་གེ་ཡང་ཉུང་ཙམ་ཟེར་བ་ཟིག་ཡིན་དུས། ལྷོ་བའི་འདོད་པས་སྦྱར་བ་ཡིན། རྩུབ་པའི་ཡི་གེ་གཏན་ནས་མ་འདྲེས་པར་འཇམ་པ་ཁོ་ན་ཡིན་ནས། དེ་ཡང་ཡི་གེ་འདྲ་བ་གཅིག་ཡང་ཡང་བསྐྱར་ལྡབ་བྱས་ནས། རྗེས་ཁྲིད་ཅན་བྱས་ནོ་དེ་ཡང་ད་གི་ཤར་བས་སྦྱར་བ་ཟེར། ད་ལྟ་སྦྱར་བ་གི་ མཚན་ཉིད་ལྟ་བུ་ལ་བཞག་ནས། གཉིས་པ་དབང་དུ་བཏང་ན་རབ་དང་རེད། བརྗོད་བྱ་རྗོད་བྱེད་གཉིས་ཀ་འཇིག་རྟེན་ན་ཡོངས་སུ་གྲགས་པའི་དོན་ཅན་གཙོ་བོར་གྱུར་པའི་གོ་སླ་བ་ཅན་ཟིག་ཡིན་དུས། སློབ་བུའི་འདོད་པའི་རབ་དང་རེད། སྔོན་ཆད་སྐྱེ་བོ་ཀུན་ལ་རླུང་ལྟར་གྲགས་པ་ཞིག་མིན་ཡང་ཟེར། ངག་སྦྱོར་དེ་ལ་ངེས་ཚིག་གི་སྒོ་གི་བྱ་རུང་ཙམ་གྱི་ད་དོན་ཅན་ཟིག་ཡིན་དུས་ད་སོ། ཞར་བའི་འདོད་པའི་རབ་དང་ཡིན། དེ་གཉིས་པ་རེད། དེ་གསུམ་པ་དབང་དུ་བཏང་ན་ཚིགས་བཅད་གང་ཡིན་ནི་མཚམས་མེད་ར་འཇམ་རྩུབ་ཀྱི་ཡི་གེ་དོ་མཉམ་ཞིང་མང་ཉུང་མི་ཤོར་ནས་ཕྱོགས་སུ་མ་ལྷུང་བ་ཞིག་ཡིན་དགོས། ཡང་ན་འཇམ་ན་འཇམ་པར་མཉམ། རྩུབ་ན་རྩུབ་པར་མཉམ། བསྲེས་ན་བར་མར་མཉམ་པ། དེ་མོ་ཟིག་ཡིན་དུས་ད་སོ་སློབ་བུའི་འདོད་པའི་མཉམ་ཉིད་ཡིན། ཚིགས་བཅད་ཕྱེད་སྔ་མ་ཟེར་རེ་དང་པོ་དང་གཉིས་པ་རེད། འཇམ་ཞིང་ཕྱེད་ཕྱི་མ་ཟེར་རེ་གསུམ་པ་དང་བཞི་བ་རེད། རྩུབ་པ་ཡིན་ཟིག་གི་ཡང་མི་མཉམ་པ་ཡིན་ནི་རེད། ཡང་ན་རྐང་བ་གཅིག་རྩུབ་གཞན་གསུམ་འཇམ། དེ་མོ་གོ་གི་མི་མཉམ་པ་ཅན་ཡིན་དུས་ད་སོ་ཞར་བའི་མཉམ་ཉིད་ཡིན། ཞར་བའི་འདོད་པའི་མཉམ་ཉིད་ཡིན། དེའི་བཞི་བ་དབང་དུ་བཏང་ན། རྐང་བའམ་ཚིག་ལ་ཡི་གེ་དང་སྐྱེ་གནས་དང་བརྩེགས་པ་སོགས་ཅི་རིགས་པའི་སྒྲ་མཚུངས་ཉེ་བར་ཐོས་པའི་ཉམས་དང་ལྡན་པ་ཟིག་ཡིན་དུས་སློབ་བུའི་འདོད་པའི་མཉམ་པ་ཟེར། ཡི་གེ་དང་སྐྱེ་གནས་དང་བརྩེགས་པ་སོགས་གང་ཡིན་ཡང་སྒྲ་མཚུངས་ཙམ་གྱིས་མི་ཆོག་པར། ཡིན་གཅིག་མིན་གཉིས་དག་གི་རྗེས་ཁྲིད་ཡིན་དགོས་དང་། རྗེས་ཁྲིད་ཤ་སྟག་ཡིན་དགོས་ནི་དེ་མོ་ཟིག་ཡིན་དུས་ད་སོ་ཞར་བའི་འདོད་པའི་མཉམ་པ་ཡིན། དེ་དང་ལྔ་བ་དབང་དུ་བཏང་ན་འཇམ་པའི་ཡི་གེ་ཤས་ཆེ་ནས། ངག་ནས་བརྗོད་དུས་ད་སོ་རང་ཤུགས་ཀྱིས་བརྗོད་བདེ་བ་ཅན་ཟིག་ཡིན་དུས་ད་སོ་སློབ་བུའི་འདོད་པའི་ཤིན་གཞོན་ཡིན། ཤིན་གཞོན་ཞེས་པ་ཤིན་ཏུ་གཞོན་པ་ཟེར། དེར་མ་ཟད་རྩུབ་པའི་ཡི་གེ་མང་ཞིང་ཚེགས་ཆེན་པོས་བརྗོད་པར་བྱ་བ་ཟེར། ཁ་ནང་ལེན་དུས་ད་སོ་ཙིག་ཟིག་དཀའ་ཚེགས་ཆེན་པོ་སྒོ་གི་ལེན་དགོས་ནི་དེ་མོ་འདྲ་ཡིན་དུས་ཞར་བའི་འདོད་པའི་ཤིན་ཏུ་གཞོན་པ་ཡིན། དྲུག་པའི་དབང་དུ་བཏང་ན་བརྗོད་བྱ་གང་ཡིན་པ་དེའི་རྗོད་བྱེད་ཀྱི་ཚིག་ཐོས་མ་ཐག་ཏུ་སྒྲའམ་དོན་ལ་བརྟེན་ནས་རྟོགས་པ་ལས་སླར་བརྟག་ཅིང་དཔྱད་མི་དགོས་པ་ནི་སློབ་པ་དང་ཞར་བ་གཉིས་ཀའི་འདོད་པའི་དོན་གསལ་བ་ཡིན། དེ་གཉིས་ཀ་གཞི་མཐུན་གྱི་ལོག་ཟླ་བ་ནི། དེ་འཕྲོ་བདུན་པ་གི་སོང་ན། བསྔགས་པའི་བསྔགས་བརྗོད་བྱེད་པའི་ཚིག་སྦྱོར་འགའ་ཞིག་བརྗོད་པས། གཞན་ལས་ཁྱད་པར་དུ་འཕགས་པའི་ཡོན་ཏན་ཡོད་པར་ད་ངང་ངམ་ཤུགས་ཀྱིས་གོ་ནུས་པ་ཅན་དེ་མོ་ཟིག་ཡིན་དུས་ད་སོ་ཡང་སློབ་ཞར་གཉིས་ཀའི་འདོད་པའི་རྒྱ་ཆེ་བ་ཡིན། དེ་ལ་གཞི་མཐུན་གྱི་ལོག་ཟླ། བརྒྱད་པ་དབང་དུ་བཏང་ན། ཡི་གེ་འཇམ་རྩུབ་དོ་མཉམ་ནས། དེ་འཕྲོ་ནས་རྣ་བའི་གི་བྱེད་པ་དང་འབྲེལ་བ་ལ་སོགས་པ་བསྡུས་ནས་ཚིག་སྡུད་མང་བ་ཅན་གྱི་དེ་མོ་ཡིན་དུས་ད་སོ་སློབ་བུའི་འདོད་པའི་བརྗིད་པ་ཡིན། ཚིག་སྡུད་མང་དགོས་པར་འདྲ་གི་ར། ཡི་གེ་འཇམ་རྩུབ་དོ་མི་མཉམ་ནས་དེ་མོ་ཡིན་དུས་ད་སོ་ཞར་བའི་འདོད་པའི་བརྗིད་པ་ཡིན། དགུ་བ་དབང་དུ་བཏང་ན། ཉན་མཁན་ཚང་མའི་རྣ་བར་འགྲོ་ཞིང་དེ་ཙམ་འུད་མི་ཆེ་བར། སྙན་ངག་ཡིན་དུས་ཀྱི་འུད་རྒྱག་རྒྱུ་དགའ་ནི་རེད། ད་ལ་སྐབས་འདི་ནི་དེ་ཙམ་གྱི་འུད་མི་ཆེ་ནས་རན་པ་ཙམ་ཟིག་ཡིན་དུས་ད་སོ་སློབ་བུའི་འདོད་པའི་མཛེས་པ་ཡིན། འཇིག་རྟེན་གྱི་གྲགས་པའི་མཚམས་ལས་རིང་དུ་བརྒལ་ནས་ཟེར། ད་ཉན་མཁན་ཚང་མས་ད་གི་འཇིག་རྟེན་ཡོངས་གྲགས་དང་མཐུན་པའི་མཚམས་ལས་ཀྱི་ཆེས་ཆེར་བརྒལ་ལས་ཧ་ཅང་གི་འུད་ཆེན་པོ་བགྱིས་པའི། དེ་འཕྲོ་ནི་ད་གི་སྒྲོ་བཏགས་བཤད་ནི་དེ་མོ་གི་ཚིག་སྦྱོར་ཅན་ཟིག་ཡིན་དུས་ད་སོ་ཞར་བའི་འདོད་པའི་མཛེས་པ་ཡིན། འདི་ཧ་ཅང་གི་སྙན་ངག་གི་ནང་ནས་ད་ཡག་པོ་བྱས་པ་རེད། 10་ཐམ་པ་དབང་དུ་བཏང་ན་དངོས་པོ་གཞན་གྱི་ཆོས་གང་ཡང་རུང་བ་ཟིག་ཆོས་ཅན་གཞན་བཏགས་པ་བ་ཞིག་ལ་མདོག་མ་འགྱུར་བར་འགོད་པ་སློབ་ཞར་གཉིས་ཀའི་འདོད་པའི་ཏིང་ངེ་འཛིན་གྱི་རྒྱན་ཡིན། དེ་དང་དེ་ད་སོ། ཐུན་མོང་མ་ཡིན་པའི་རྒྱན་དེ་སྤྱིར་བཏང་དུ་བཏགས་ན་གྲྭ་ནང་ན་གཉིས་ཀའི་གཞི་མཐུན་དུ་འདོད་པ་ཟིག་ཕལ་ཆེར་གསུམ་ཙམ་དུ་ཡོད་ནོ་དེ་རེད། ཡ་དེའི་ཆི་ཟིག་ཚར་ཟིག་ཟེར་ན་དེ། མཚན་ཉིད་ཀྱི་རིམ་པ་དེ་བཤད་ཚར་ཟིག་དེ་མཚམས་ནས་འཇམ་རྩུབ་ཀྱི་ཡི་གེ་ར་ཅིག་བཤད་གོ་གི། དེ་ནི་འཇམ་པའི་ཡི་གེ་རྩུབ་པའི་ཡི་གེ་དེ་ཆི་མོ་ཟིག་རེད་ཟེར་ན། ད་ཕལ་ཆེར་ངོ་ན་གོ་ནོ་གོ་སླ་ནོ་འདི་རེད། རྒྱ་གར་ལྟར་ན་གསལ་བྱེད་ཀྱི་སྡེ་བ་ལྔའི་ཡི་གེ་དང་པོ་ཀ་ཙ་ཏ་ཏ་པ་ཟེར། གསུམ་པ་ག་ཛ་ཌ་ནྡ་ཝ་ཟེར། ལྔ་བ་ང་ཉ་ན་ན་མ་ཟེར། མཐའ་མའི་ཡ་ར་ལ་ཝ་ཟེར། བསྡོམས་པས་19་བོ་འདི་འཇམ་པའི་ཡི་གེ་ཡིན་ཟེར། དེ་འཕྲོ་ནས་སྡེ་བ་རྣམས་ཀྱི་གཉིས་པ་གང་རེད་ཟེར་ན་ཁ་ཚ་ཁྲ་ཐ་ཕ། གསུམ་པ་གང་རེད་ཟེར་ན་ག་ཛ་དྲ་ད་བ། དེ་འཕྲོ་ནས་ཤ་ཁ་ས་ཧ་ཟེར་ནས་དྲོ་བའི་ཡི་གེ་ཟེར་ནས། དྲོ་བའི་ཡི་གེ་ཟེར་དོན། ལག་མཐིལ་དག་གི་ ཤ་ཁ་ས་ཧ་ཟེར་རི་འུ་དུ་དྲོན་པོ་ཡིན་ཙང་ནི་ཁི་ཉ་དྲོ་ཡི་གེ་ཟེར། ཆ་དེ་15ནི་རྩུབ་པའི་ཡི་གེ་ཡིན་ཟེར། འཇམ་པ་དང་རྩུབ་པའི་ཡི་གེ་རྒྱ་གར་གྱི་འདོད་ཚུལ་དེ་མོ་རེད། དེ་དང་དེ་རིགས་འདྲ་ཡིན་ནི་བོད་ལ་དཔེ་བླངས་ན་ཡང་། ཅ་ཆ་ཅ་གསུམ་པོ་ཙ་ཚ་ཛ་དང་འདྲ། ཤ་ས་ཨ་གསུམ་པོ་ཤ་ས་ཨ་དང་འདྲ། དེ་གདངས་འདྲ་ཤས་ཆེ་ནོ་རྐྱེན་གི་དེ་དང་མཚུངས་པ་ཡིན། དེ་ལྟར་ད་ཀ་ག་ང་། ཅ་ཇ་ཉ། ཏ་ད་ན། པ་བ་མ། ཙ་ཛ་ཝ། ཨ་ཡ་ར་ལ་ཨ་ཟེར་20ཐམ་པོ་འདི་འཇམ་པའི་ཡི་གེ་ལ་བཞག་ནས། དེའི་རྗེས་མ་ཁ་ཆ་ཐ་པ་ཚ། ཤ་ས་ཤ་ས་ཧ། ཅོ་འདི་རྩུབ་པའི་ཡི་གེ་ལ་བཞག་ནས། ཡང་སྤྱིར་ན་སྲོག་ཆུང་ཡིན་ནི་མཚན་མའི་ར་མགོ་ཅན་གསུམ་འདི་འདོགས་ཅན་གསུམ་གང་རུང་ཡོད་པའི་ཐ་སོ། སྒྲ་དེ་གདངས་དྲག་པོ་ཡི་ཅག་ནས་ཡིན་ཙ་ན་ཡང་རྩུབ་པའི་ཡི་གེ་ལོག་འགྱོ་ནི། དེ་ཁྱོད་ཀྱི་རྩུབ་པའི་ཡི་གེ་བྱ་བ་ལྡོག་གོ་ནི། དེ་མི་ཚད་ཀི། རྟགས་འཇུག་ལས་གསུངས་པ་ལྟར་གྱི་ཕུལ་རྟེན་མིང་གཞི་ཕན་ཚུན་ཕྲད་ཚུལ་གྱི་དབང་གིས་ཡང་། སྐད་གདངས་དེ་ལ་ད་གི་དྲག་ཞན་མཐོ་དམའ་ཡོང་ནོ་སྟབས་ཀྱིས་དེ་ལ་ལྟོས་ནས་ཡང་འཇམ་རྩུབ་ཀྱི་ཡི་གེ་འགྱུར་འགྱོ་ནི་ཡིན། དེ་སྒྲ་གདངས་དག་མོ་ཡི་ལོ་ནོ་གྲངས་ཀྱི་ཉུང་བའི་གྲུབ་ནི་ཡིན། དཔེ་བཞག་ན་དཀྲུག་དཀྲོལ། སྐྱོད། སྤྲེལ། སྦྲག་སྒྲུབ་ཟེར་ནོ་གན་འཇམ་པོ་རེད། སྔོན་འཇུག་ར་རྗེས་འཇུག་ར་མིང་གཞི་ར་ཀ་ཡི་གེ་རེ་རེ་བ་གོ་གི་བཤད་ན་འཇམ་པ་རེད་ད་ར། ཨོ། ཕུལ་རྟེན་མིང་གཞི་སྦྱར་བཏང་རེ་ཐ་སོ། ད་སྒྲ་དྲག་པོ་བཅག་ནས་རྩུབ་པོ་གི་ལོག་འགྱོ་ནས། དཔེ་བཞག་ན་དེ་མོ་རེད། ཡ། དེ་འདྲ་མིང་གི་རྣམ་གྲངས་ཀྱི་སོང་ན། འཇམ་པ་ཡང་བ་སྲོག་ཆུང་ལྷོད་པ་མཉེན་པ་ཡི་གེ་མཆོག་དེ་རིགས་རྣམ་གྲངས་རེད། དེ་ལས་ལྡོག་སྟེ་བཤད་ཀྱི་ན་རྩུབ་པ་ལྕི་བ་སྲོག་ཆེན་དམ་པ་གྱོང་བ་ཡི་གེ་དམན་པ་ཡང་དེ་ཡང་རྣམ་གྲངས་རེད།